ཨ་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱ་ནག་གིས་བོད་དང་ལྷོ་ཨེ་ཤི་ཡའི་ནང་ལ་ཐབས་ཇུས་འཛིན་ཕྱོགས་ཀྱི་ཐད་ལ་ཉམས་ཞིབ་གནང་མཁན་ཨ་ནི་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ང་ཚོའི་བཅར་འདྲིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་གནང་ལགས། ལགས་སོ། ཨ་ནི་དེ་རིང་ཐོག་མ་དེ་བཀའ་འདྲི་ཞུ་ཡ་ལ། ཨ་ནི་རྒྱ་ནག་གི་རྒྱུད་གཅིག་གི་ལམ་གཅིག་གི་ལས་འཆར་དེ་དང་ཐད་ཀར་འབྲེལ་བ་ཡོད་པ་དང་། དེ་མིན་ཅིག་ད་འབྲེལ་བ་ཡོད་པའི་རྒྱལ་ཁབ་ད་ལྟའི་ཆ་ལ་འཛམ་གླིང་ནང་ལ་ག་ཚོད་ཡོད་པ་ཡིན་ན་བཀའ་འདྲི་ཞུ་ཡ་དང་། ཨ་ནི་རྒྱལ་ཁབ་དེ་ཚོའི་ནང་ལ་ཨ་ནི་རྒྱ་ནག་གི་ད་གནོན་ཤུགས་ཆེ་ཆུང་ག་འདྲ་སླེབས་ཡོད་མེད་དང་། ཨ་ནི་དམིགས་བསལ་རྒྱ་ནག་གི་ཕྱི་སྲིད་དང་དཔལ་འབྱོར་གྱི་ད་ལས་འཆར་ཡོད་ན་མེད་ན། ཨ་ནི་རྒྱུད་གཅིག་ལམ་གཅིག་གི་ལས་འཆར་དེ་ལ་ཨ་ནི་ད་ལྟ་བར་དུ་ལམ་ལྷོང་ག་འདྲ་བྱུང་ཡོད་མེད་སྐོར་ཅིག་མདོར་བསྡུས་གསུང་རོགས་གནང་། ལགས་སོ། ད་ད་ལྟ་འདི་རྒྱུད་གཅིག་ལམ་གཅིག་དེ་ཡིན་པ་ཡིན་ན། ད་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ཨ་ནི་ད་རྨང་གཞི་གི་ད་རྒྱ་ནག་གི་དཔལ་འབྱོར་གྱི་སྲིད་ཇུས་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བ་ལ། ད་འདི་བྱེད་དུས་ཙམ་པ་ད་དེ་རྨང་གཞི་དེ་ད་བཏིང་བའི་ཐོག་ནས་ད་ད་ལྟ་བར་དུ་ད་ཕལ་ཆེར་ལོ་10་མ་ཟིན་ཙམ་ཞིག་འདུག་བཞིན་འགྲོ་གི་ཡོད་རེད་ལ། དེ་དེའི་བརྒྱུད་རིམ་ནང་ལོགས་ལ་ཡ་ད་རྒྱལ་ཁབ་དཔེར་ན་ཆ་བཞག་ན་རྒྱུད་གཅིག་ལམ་གཅིག་དེ་འབྲེལ་བ་ཡོད་པ་ཆ་བཞག་པ་ཡིན་ན་རྒྱལ་ཁབ་130་ལྷག་ཙམ་ཅིག་གི་ནང་ལོགས་ལ་ཡ་ད་རྒྱུད་གཅིག་ལམ་གཅིག་ཐད་ཀར་ཡིན་པ་ཡིན་ན་རེད། ཨ་ནི་ཡང་ཅིག་ལྐོག་ནས་ཡིན་པ་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་ད་རྒྱུད་གཅིག་ལམ་གཅིག་གནོན་ཤུགས་འདུག་སེ་སླེབས་ཡོད་རེད། ད་ག་ནང་བཞིན་གྱི་འཛུགས་སྐྲུན་འདུག་སེ་སླེབས་ཡོད་རེད་ལ། ལགས་ལགས་སོ། ད་དེ་ནས་གཅིག་གི་བོད་ཀྱི་མཐའ་མཚམས་ས་ཁུལ་དུ་ཨ་ནི་རྒྱ་ནག་གི་ད་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེའི་འོག་ལ་ཅིག་འཛུགས་སྐྲུན་མང་པོ་ཞིག་བྱས་ཡོད་ཙང་། ཨ་ནི་དེ་ཚོ་གཅིག་གི་འཕགས་བོད་ས་མཚམས་ཁུལ་དུ་གནས་སྡོད་བྱ་མཁན་བོད་མི་ཚོའི་གི་ད་ཁེ་ཕན་ཆེད་དུ་ཡིན་པ་ཡིན་ན་བཀའ་འདྲི་ཞུ་ཡ་དང་། ཨ་ནི་དེ་མིན་གཅིག་གི་ད་དམིགས་ཡུལ་རེད། སྲིད་བྱུས་གཞན་པ་ག་རེ་ཡོད་རེད་དགོངས་ཀྱི་འདུག་པས་ལགས། ད་བོད་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་རྒྱུད་གཅིག་ལམ་གཅིག་གི་ཨ་ནི་གནས་བབ་ཀྱི་ཐོག་ནས་ཨ་ནི་ཅིག་རིག་གཞུང་ཡིན་པ་ཡིན་ནའི་རེད། འཛུགས་སྐྲུན་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་མཐའ་མཚམས་ཀྱི་ཨ་ནི་རྒྱ་སྐྱེད་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་སྔར་དང་མ་འདྲ་ཡ་གི་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། དེ་རྒྱུད་གཅིག་གི་ལམ་གཅིག་གི་ཨ་ནི་ལས་གཞིའི་གི་འོག་ལ་ཡ་མཐའ་མཚམས་འཕགས་བོད་ས་མཚམས་ཐོག་ལ་ཆ་བཞག་པ་ཡིན་པ་ཡིན་ན་ལས་ཨ་ནི་ཅིག་མི་མེད་ས་ལ་ཡ་ཅིག་རྒྱ་ལམ་སྐོར་ཨ་ནི་དཔེ་ཞེ་པོ་ཅིག་ཨ་ནི་ཆེན་པོ་དེ་འདྲ་དང་སྤུས་དག་པོ་ཨ་ནི་མཁྲེགས་པོ་ཨ་ནི་བརྟན་པོ་དེ་འདྲས་ཀྱི་ཨ་ནི་ཅིག་བརྒྱབ་བཞག་ཡོད་རེད། ད་ལྟ་དེ་ཚོ་ཚང་མ་ལ་ཡ་རྒྱུད་གཅིག་ལམ་གཅིག་གི་མིང་གི་ཐོག་ནས་བརྒྱབ་བཞག་པ་རེད་མ་གཏོགས་ཅིག་གི་དོན་དངོས་པོའི་ཐོག་ལ་ཡ་ད་ཅིག་དམག་དོན་དང་ད་ག་ནང་བཞིན་གྱི་ཨ་ནི་འཐབ་ཇུས་དང་འབྲེལ་བ་ཡོད་པའི་ཐོག་ནས་བེད་སྤྱོད་བཏང་ཡ་རེད་མ་གཏོགས་ཅིག་གི་ཨ་ནི་ཅིག་བོད་མི་ཁྱོན་ཡོངས་ལ་ཡ་ཅིག་ཞེ་པོ་ཅིག་ཨ་ནི་ཕན་ཐོགས་ཡ་ད་འདི་འདྲས་ཀྱི་ནུས་པ་མེད་བསྡད་པ་ཅིག་ཆགས་བསྡད་ཡོད་རེད་ལ། ལགས་སོ། ད་དེ་ནས་ཅིག་གི་རྒྱ་ནག་གིས་ད་བལ་ཡུལ་དང་མཉམ་དུ་འབྲེལ་བ་ཆེན་པོ་བྱ་བཞིན་པའི་ཐོག་ལ་ཅིག་གི་ད་རྒྱུད་གཅིག་ལམ་གཅིག་གི་ད་ལས་གཞི་དེ་དངོས་སུ་བལ་ཡུལ་ནང་ལ་ལག་བསྟར་བྱ་ཡ་འགོ་འཛུགས་བྱས་པ་ཡིན་ན། ལས་གཞི་དེ་རྐྱེན་པས་ཅིག་ད་བལ་ཡུལ་ནང་ལ་ཡོད་པའི་གི་ད་བོད་མི་ཚོའི་གི་འཚོ་བ་རེད། དཔལ་འབྱོར་གྱི་གནས་སྟངས་རེད། སྤྱི་ཚོགས་གནས་སྟངས་ད་ལྟ་རང་དབང་སོགས་ཀྱི་ཐོག་ལ་ཨ་ནི་འགྱུར་བ་དེ་འདྲ་ཡོང་གི་རེད་དགོངས་ཀྱི་འདུག་པས་ལགས། ལ། འགྱུར་བ་དེ་ཏན་ཏན་ཡོང་གི་ཡོད་ལ། ཡིན་པ་ཡིན་ན་འགྱུར་བ་ཞེ་པོ་ཅིག་དེ་འདྲས་ཅིག་གནམ་ས་མགོ་རྟིང་སློག་ཡ་གི་འགྱུར་བ་དེ་འདྲས་དེ་ཡོང་གི་མ་རེད་བསམ་གྱི་འདུག་ལ། ག་ཅི་ཞུས་པ་ཡིན་པ་ཡིན་ན། བལ་ཡུལ་ནང་ཡོད་པའི་བོད་པ་དེ་ཚོ་ཡིན་པ་ཡིན་ན་ད་ཅིག་མང་ཆེ་བ་ཅིག་ཨ་ནི་1960 70 70་ནས་ཨ་ནི་ཅིག་གཞི་རྟེན་བྱེད་དགོས་ཀྱི་བོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་གཏོང་གི་ཡོད་ཀྱི་བོད་པ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ཆ་ནས་ཨ་ནི་ཅིག་ཕྱིས་སུ་ད་ཅིག་བོད་ནས་ཨ་ནི་བལ་ཡུལ་བརྒྱུད་ནས་ཨ་ནི་བལ་ཡུལ་གྱི་བརྒྱུད་པའི་ཐོག་ནས་རྒྱ་གར་ལ་སླེབས་མཁན་གྱི་ཨ་ནི་སྔོན་མ་ནང་བཞིན་གྱི་ཨ་ནི་གྲངས་འབོར་དེ་ཉུང་ཉུང་ཞེ་པོ་ཆགས་ཡོད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཨ་ནི་གནས་བབ་ཀྱི་ཐོག་ནས་ཨ་ནི་བལ་ཡུལ་ལ་ཡ་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཆ་རྐྱེན་བསྐྲུན་ཡ་དང་ཆ་རྐྱེན་བཤད་ཡ་གི་གནས་བབ་དེ་མེད་བསྡད་པ་ཆགས་བསྡད་ཡོད་རེད། ལགས་ལགས་སོ། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ང་ཚོའི་བཅར་འདྲིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་གནང་ལགས། ལགས་སོ།